གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་8པའི་ཚེས་པ་16དང་། ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་པ་2། རེས་གཟའ་པ་སངས་རེད། དེ་རིང་གི་བོད་དོན་གསར་འགྱུར་སྙིང་བསྡུས་ནང་། ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་2ནས་ཚེས་4བར། ཉིན་གྲངས་གསུམ་རིང་། བོད་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས། ཐའེ་ཝན་གྱི་དད་ལྡན་མི་མང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་དང་། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་གཉིས་ཀྱི་གསུང་ཆོས་བཀའ་དྲིན་སྩལ་བཞིན་པ་བཅས། མགོན་པོ་མཆོག་ནས་དགེ་རྒན་ཆེན་མོ་ཞིག་གིས་གདན་ཞུ་ཕུལ་བ་ལྟར། རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་མིན་པར། Professor སློབ་དཔོན་ཆེན་མོའི་མཚན་ཐོག་ནས། རྒྱ་ནག་གི་ཆིང་ཧྭ་མཐོ་སློབ་ཏུ་ཕེབས་རྒྱུར་ཞལ་བཞེས་གནང་ཟིན་པའི་སྐོར་དང་། གཞན་ཡང་། དགོངས་གཞི་གསར་པ་ཞིག་ལ། ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མཁས་དབང་ཚོའི་ཚོགས་འདུ་ཞིག་རྒྱ་ནག་ལ་འཚོགས་ཐུབ་ན་ཞེས་ཐུགས་རེ་གནང་བ་དང་། ང་ཡང་དེར་སླེབས་ཐུབ་ཀྱི་རེད་ཅེས་སོགས་བཀའ་སློབ་ཕེབས་འདུག། ཆིང་ཧྭ་大学གི་དགེ་རྒན་ཞིག་ང་ངོ་ཤེས་པ་རེད། ང་གཉིས་སྐད་ཆ་འདྲ་བཤད་བྱས། ཆིང་ཧྭ་大学གི་དགེ་རྒན་ཁོའི་མིང་དེ་ག་རེ་ཟེར། ག་ག་ད་ཆིང་ཧྭ་大学གི་དགེ་རྒན་ཅིག་རེད། པོ་གི་ཞུ་བོ་ད་དུས་ཚོད་འགྱུར་བ་རུ་བྱུང་སོང་ན་ཨ་ནི་མི་རང་གི་གདན་ཞུ་འདི་ནས་ཕུལ་གྱི་ཡིན། ཆིང་ཧྭ་大学ལ་ཡོང་རོགས་གྱིས། ཆིང་ཧྭ་大学ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་མིང་མིན་པ་བྱས། Professor བྱས་ནས་ཡོང་རོགས་གྱིས། ག་དེ་འདྲ་བཤད་པ་རེད། ཨ་ནི་ངས་དེ་ཁས་ལེན་བྱས་ཤིག་ཨོ། ཨ་ནི། དེང་སང་ད་ཡང་ང་བསམ་བློ་གསར་པ་ཅིག་ལ་ཡ་ཨ་ནི། དེ། ཞི་བདེའི་གཟེངས་རྟགས་བཞེས་མཁན་མཁས་དབང་དེ་འདྲ་ཡོད་རེད་པ། ཨོ། ས་དེ་འདྲའི་གི་ཅིག་གི་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོའི་ཚོགས་འདུ་ཅིག་རྒྱ་ནག་ལ་ཅིག་ཚོགས་ཐུབ་ན། ང་དེ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མིང་ཡོད་རེད་ད། ཞི་བདེའི་གཟེངས་རྟགས་ཀྱི་མིང་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཡི་དེ་སླེབས་ཐུབ་ཀྱི་རེད། ཆབ་སྲིད་ཀྱི་ཁྱོན་ནས་མེད་པ་བྱས། དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ས་གནས་མི་མང་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་། ས་གནས་མི་མང་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་རྒྱུ་གལ་ཆེན་ཡིན་པའི་ལམ་སྟོན་ནན་ཆེར་ཕེབས་པ་དང་། ཉེ་ཆར་ཨ་རིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་ཡོངས་སུ་འགྱུར་བ་བཏང་ཟིན་པའི་དུས་སྐབས་འདིར། ཨ་རིའི་རྒྱལ་ས་ཝ་ཤིང་ཀྲུན་དུ་བོད་རང་བཙན་གྱི་ཞུ་གཏུག་ལས་འགུལ་གལ་ཆེན་ཞིག་སྤེལ་ཡོད་པ་རེད། ད་ལན་གྱི་ཞུ་གཏུག་གནང་མཁན་ཁོངས་སུ་ཨ་བོད་མཛའ་འབྲེལ་ཚོགས་པའི་རྒྱུན་ལས་བསྟན་འཛིན་བཟང་པོ་མཆོག་དང་། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་ཚོགས་གཙོ་ཚེ་བརྟན་ལྷ་རྒྱལ་ལགས། རྩོམ་པ་པོ་དོན་གྲུབ་ལྷ་དར་སོགས་རང་བཙན་འཐབ་རྩོད་པའི་མི་སྣ་དགུ་ནིའུ་ཡོག་གྲོང་ཁྱེར་ནས་ཨ་རིའི་རྒྱལ་ས་ཝ་ཤིང་ཀྲུན་དུ་བོད་རང་བཙན་ཞུ་གཏུག་ཆེད་དངོས་སུ་ཆེད་བཅར་གནང་འདུག། ཞུ་གཏུག་ཉིན་དང་པོ་སྟེ། ཕྱི་ལོ་2020ལོའི་ཕྱི་ཟླ་9པའི་ཚེས་29ཡི་ཕྱི་དྲོར། ཨ་རིའི་རྒྱལ་ས་ཝ་ཤིང་ཀྲུན་དུ་རྟེན་གཞི་བྱས་པ། རྒྱ་ནག་གི་ཉེན་ཁ་འགོག་རྒོལ་ཚོགས་ཆུང་། CPDC ཞེས་པའི་དབུ་འཛིན་གཞོན་པ་སྐུ་ཞབས་ཧྥེ་རན་གྷ་ཧྥིན་མཆོག་ལ་དངོས་སུ་ཐུག་འཕྲད་ཞུས་ཏེ། བོད་དང་ལྷོ་སོག་པོ། ཤར་ཏུར་ཀི་སི་ཐན་གསུམ་གྱི་རང་བཙན་ལས་འགུལ་བ་དང་ཧོང་ཀོང་མང་གཙོ་དོན་གཉེར་བ་སོགས་དང་ལྷན་དུ། ད་ལྟའི་བོད་ཀྱི་དཀའ་སྡུག་གི་གནས་སྟངས་དང་བོད་རང་བཙན་གྱི་དགོས་འདུན་སོགས་ངོ་སྤྲོད་ཞུས་སོང་། སྐུ་ཞབས་ཧྥེ་རན་གྷ་ཧྥིན་མཆོག་ནི་ཨ་རིའི་སྲིད་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་CPDC ཞེས་པ་རྒྱ་ནག་གི་ཉེན་ཁ་འགོག་རྒོལ་ཚོགས་ཆུང་གི་དབུ་འཛིན་གཞོན་པ་དང་། ད་ལྟ་ཨ་རིའི་དབུས་བདེ་སྲུང་འཐབ་ཇུས་ཐད་ཀྱི་འགན་འཛིན་གཞོན་པ་བཅས་ཀྱི་མཚན་གནས་བཞེས་བཞིན་པ་རེད། གོ་སྐབས་དེ་དང་བསྟུན། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་བོད་རང་བཙན་དང་འབྲེལ་བའི་གལ་ཆེ་ཡིག་ཆ། རྩོམ་པ་པོ་དོན་གྲུབ་ལྷ་དར་སོགས་ནས་དེ་སྔའི་བོད་རང་བཙན་གྱི་གོམ་བགྲོད་ལས་འགུལ་དང་འབྲེལ་བའི་བོད་རང་བཙན་གྱི་དགོས་འདུན་ཡིག་ཆ་ཞིག་ཀྱང་ཕུལ་སོང་། ང་ཚོ་ཡི་ཤ་ཚའི་རི་ལ་མ་ཐུག་པ། དགྲ་བོའི་བཙན་གནོན་བཏང་བྱུང་། ང་ཚོ་ཡི་ཤ་ཚའི་རི་ལ་མ་ཐུག་པ། དགྲ་བོའི་བཙན་གནོན་བཏང་བྱུང་། 1959འི་ལོ། རྒྱལ་སྤྱིའི་མི་མང་འུ་ཐུག་སེ་འདྲེ་ཁང་ནས་ཀྱི། བདེན་པའི་ཡར་ལ་ལངས་ཡོད། ཞུ་གཏུག་ཉིན་གཉིས་པ། ཕྱི་ཟླ་9་པའི་ཚེས་30་ཉིན། འདི་ལོར་ཨ་རིའི་གྲོས་ཚོགས་ནང་བོད་རང་བཙན་གྱི་ཁྲིམས་འཆར་འདོན་མཁན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཀོཊ་པེ་རི་མཆོག་ལ། དེ་སྔོན་ཉིད་ནས་བོད་རང་བཙན་གྱི་ཁྲིམས་འཆར་བཏོན་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ཁྲིམས་འཆར་དང་འབྲེལ་ནས་མཐའ་མའི་ཁྲིམས་དོན་གཏན་འབེབས་ནང་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཞེས་པའི་ཁྲིམས་དོན་གཏན་འབེབས་ཡོང་བའི་འབད་པ་གནང་རོགས་ཞེས་ཡིག་ཆ་ཕུལ་སོང་། འཛམ་གླིང་མི་མང་ང་ཚོའི་རྒྱབ་ཏུ་ལོངས་ཤོག་བདེན་པའི་དཔང་པོ་མཛོད་ཅིག་འཛམ་གླིང་མི་མང་ང་ཚོའི་རྒྱབ་ཏུ་ལོངས་ཤོག་བདེན་པའི་དཔང་པོ་མཛོད་ཅིག་བོད་ལྗོངས་བདག་གིས་སྐྱོང་བ། སྐྱབས་མགོན་ཆེན་པོ་གོང་ས་ཡིད་བཞིན་ནོར། ཐེངས་འདིའི་བོད་རང་བཙན་དང་འབྲེལ་བའི་ཡིག་ཆ་རྣམས་བོད་དོན་ལ་ཐུགས་སྣང་ཆེས་ཆེར་གནང་བཞིན་པའི་ཨ་རིའི་གྲོས་ཚོགས་འཐུས་མི་དྲུག་གི་ལས་ཁུངས་ལ་ཁོངས་སོ་སོའི་འབྲེལ་ཡོད་གལ་ཆེའི་མི་སྣ་བརྒྱུད་ནས་ཕུལ་ཡོད་པ་རེད། སྐྱབས་མགོན་ཆེན་པོ་གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མི་ཚོ་སྲིད་དགྲ་བོ་ཤན་པ་བླ་མ་སེང་གེ། གཞན་ཡང་འདི་ག་གསར་ལས་ཚན་པར་ངོ་སྤྲོད་གནང་བ་ལྟར་ན། དེའི་རྗེས་སུ་ཕྱི་ཟླ་10་པའི་ཚེས་1་ཉིན་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བསམ་ཕོ་ལགས་ཀྱི་སྣེ་ཁྲིད་འོག་ཨ་བོད་མཛའ་འབྲེལ་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བདུན་དང་། ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཚོགས་པ་11་གི་མིང་གཞུང་འཁོད་པ། བོད་རང་བཙན་དང་འབྲེལ་བའི་གལ་ཆེའི་ཡིག་ཆ་གཞན་ཞིག་ཀྱང་ཨ་རིའི་གནད་ཡོད་མི་སྣར་ཕུལ་ཐུབ་ཡོད་པ་བཅས། ད་ལན་གྱི་སྔ་ཕྱིའི་ཡིག་ཆ་དེ་དག་ཨ་མི་རི་ཀའི་དབུས་ཆེས་མཐོའི་འཛིན་སྐྱོང་པ་དང་སྲིད་འཛིན་བར་དུ་སླེབས་ཐུབ་པའི་ཆབ་སྲིད་ཀྱི་དོན་སྙིང་རང་བཞིན་ལྡན་པའི་རེ་བ་ཆེན་པོ་ཞིག་ཡོད་བཞིན་པ་བཅས་ཀྱི་གཏམ་བཟང་གི་གནས་ཚུལ་འདུག། ཕྱི་ཟླ་10་པའི་ཚེས་1་ཉིན་ཏེ། རྒྱ་ནག་དམར་ཤོག་ཚོགས་པ་འགོ་བཙུགས་པའི་ཉིན་མོ་དང་བསྟུན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཚོགས་སྡེ་ཁག་200་ལྷག་གིས་ཉིན་གཅིག་དུས་གཅིག་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་ལྟར། བོད་པའི་ཕྱོགས་ནས་བོད་གཞུང་གི་བསྟི་གནས་ཁག་རྟེན་གཞི་བྱས་པ་བཞུགས་སྒར་རྡ་རམ་ས་ལ་གཙོ་བོ་བྱས་ནས་ས་གནས་ཕྱོགས་ཁག་གང་སར་ལས་འགུལ་སྤེལ་བཞིན་ཡོད་པའི་ཁྲོད་ནས། ཨ་རི་ནིའུ་ཡོག་ས་གནས་བོད་མི་རྣམས་ཀྱིས་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་ཉེ་འགྲམ་དུ་གཞི་རྒྱ་ཆེ་བའི་ལས་འགུལ་འདི་འདྲ་ཞིག་སྤེལ་སོང་། United Nations, shake off Beijing's control! United Nations, shake off Beijing's nation! United Nations, shake off Beijing's control! United Nations, shake off Beijing's nation! United Nations, shake off Beijing's control! United Nations, shake off Beijing's Wake up, wake up, world leaders! Wake up, wake up, world leaders! World leaders, speak for justice! World leaders, speak for nation! United Nations, shake off Beijing's control! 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 Wake up, wake up, world leaders! Wake up, wake up, world leaders! World leaders, speak for justice! World leaders, speak for ཐེངས་འདིའི་བོད་དོན་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།